བཀྲ་ཤིས་བདེ་ལེགས། ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ཞུ་གི་ཡིན། དེ་རིང་2013ལོའི་ཟླ་2པའི་ཚེས་7གཟའ་ཕུར་བུ་རེད། ང་སི་ན་ཡ་མཚོ་ཡིན། ཐོག་མར་འདི་ག་Voice of Americaགསར་འགྱུར་ལས་ཁུངས་ཀྱིས་བོད་དུ་རང་ལུས་མེར་བསྲེག་རྒྱུ་བརྒྱུད་སྐུལ་གཏོང་གི་ཡོད་ལུགས་རྒྱ་ནག་གཞུང་གཉེར་གསར་འགྱུར་ཁང་གིས་སྐྱོན་འཛུགས་བྱས་པར་ངོས་ལེན་བྱས་མེད་པ་རེད། རྒྱ་ནག་ཉིན་རེའི་ཚགས་པར་དང་གཞུང་གི་བརྙན་འཕྲིན་བརྒྱུད་སྐྱོན་འཛུགས་བྱས་ཡོད་པ་དང་། ལྷག་པར་དུ་CCTVལས་རིམ་ཞིག་གི་ནང་བོད་མི་ཞིག་གིས་VOAགསར་འགྱུར་བལྟས་པའི་རྗེས་སུ་རང་གི་ལུས་ལ་མེ་བསྲེག་རྒྱུའི་སྐུལ་སློང་སླེབས་ཡོད་ལུགས་བཤད་པ་བཏོན་ཡོད། འདི་ག་VOAཡི་འགན་འཛིན་David Ansellགྱིས་གསར་ཁང་ལ་སྐྱོན་འཛུགས་དེ་ལྟར་བྱས་པ་ནི་ཁུངས་ལུང་མེད་པ་རེད་ཅེས་གསུངས་ཡོད། These self-immolation stories are tragic. They are a sign of distress in Tibet. We report about them. We certainly don't encourage them. As for the suggestion that we're somehow a spokesman for any government, the Dalai Lama's or even the United States government, that is simply quite false. And as to the suggestion of secret coded messages, I mean, this is just bizarre. It's totally wrong. ཁོང་གིས་རང་ལུས་མེར་སྲེག་སྐོར་གྱི་གནས་ཚུལ་ནི་ཡིད་སྐྱོ་བའི་གནས་ཚུལ་རེད། འདི་ནི་བོད་ནང་དཀའ་སྡུག་ཡོད་པའི་མཚོན་རྟགས་རེད། ང་ཚོས་དེའི་སྐོར་གནས་ཚུལ་སྤེལ་གྱི་ཡོད། འོན་ཀྱང་སྐུལ་སློང་གཏན་ནས་བྱེད་ཀྱི་མེད། ང་ཚོའི་གསར་འགྱུར་ཁང་གོང་ས་མཆོག་གམ་ཨ་མི་རི་ཀའི་གཞུང་གི་མགྲིན་ཚབ་པ་ཡིན་པའི་བཟོ་འདྲ་བསམ་འཆར་བཤད་པ་ནི་བདེན་པ་མ་རེད་ལ། གསང་བརྡ་གཏོང་གི་ཡོད་རབས་བསམ་འཆར་བཤད་པ་ནི་ཁྱད་མཚར་རེད། དེ་ཚོ་རྩ་བ་ནས་བདེན་པ་མ་རེད་ཅེས་གསུངས་འདུག་ད་དུང་འདི་ག་VOAཡི་འགན་འཛིན་David Ansellགྱིས་རྒྱ་ནག་གཞུང་གཉེར་གསར་འགྱུར་ཁང་གིས་སྤེལ་བའི་གནས་ཚུལ་དེ་ཕྱིར་འཐེན་བྱ་དགོས་ཅེས་གསུངས་འདུག་སྤྱིར་ཨ་རིའི་རླུང་འཕྲིན་ཁང་གི་དབྱིན་སྐད་དང་བོད་སྐད་ཀྱི་དྲ་ཚིགས། དེ་བཞིན་རླུང་འཕྲིན་དང་བརྙན་འཕྲིན་བརྒྱུད་ནས་བོད་མི་100ཙམ་གྱིས་རང་ལུས་མེར་སྲེག་བཏང་པའི་གནས་ཚུལ་ཞིབ་ཕྲ་བཀོད་ཡོད་པ་རེད། ཡང་འབྲི་རུ་རྫོང་གི་རྩོམ་པ་པོ་དང་ཤེས་ཡོན་ཅན་ཁག་ཅིག་གློད་གྲོལ་བཏང་པའི་གནས་ཚུལ་ཐོན་འདུག 2012ལོའི་ཟླ་2པ་3པའི་ནང་རྒྱ་ནག་གཞུང་གིས་ཁམས་ནག་ཆུ་འབྲི་རུ་རྫོང་ཁོངས་ཀྱི་བོད་མི་ཤེས་ཡོན་ཅན་དང་རྩོམ་པ་པོ་བཅས་ཁྱོན་བསྡོམས་མི་དྲུག་སྤྱི་ཚོགས་བརྟན་ལྷིང་ལ་གནོད་པའི་དཀྲོག་གཏམ་སྤེལ་བའི་ཉེས་མིང་འོག་འཇུ་བཟུང་བྱས་པ་དང་། མི་མང་གིས་ཞུ་གཏུག་རེ་སྐུལ་ཐེངས་མང་ཞུས་པར་བརྟེན། མཐར་ཟླ་བ་འདིའི་ཚེས་2ཉིན་མི་བཞི་གློད་གྲོལ་བཏང་ཡོད་རེད་ཅེས་གནས་ཚུལ་སྤྲད་མཁན་གྱིས་བཤད་ཀྱི་འདུག་འབྲི་རུ་ནས་ལོ་གཅིག་ཙམ་འཇུ་བཟུང་འོག་ཚུད་མཁན་བོད་སྨན་ལྷ་རྗེ་ཨུ་རྒྱན་བསྟན་འཛིན་ལགས་དང་། མིག་ནད་པ་གཤག་བཅོས་བཏང་མཁན་བསོད་ནམས་དགྲ་འདུལ་ལགས། སྒེར་གཉེར་སློབ་གྲྭའི་དགེ་རྒན་བསྟན་འཛིན་ཐབས་མཁས་ལགས་དང་རྩོམ་སྒྲིག་པ་ཟླ་བ་རྡོ་རྗེ་ལགས་ཡིན་འདུག་ཁོང་རྣམ་པ་གཙོས་པའི་ཤེས་ལྡན་པ་རྣམས་ལོ་གཅིག་ཙམ་གོང་འཇུ་བཟུང་བྱས་ཏེ། ད་བར་དུ་ནག་ཉེས་ཡོད་མེད་ཞིབ་འཇུག་གང་ཡང་མེད་པར་སྣང་མེད་ངང་བཙོན་དུ་བཞག་ཡོད་པ་དང་། ཟླ་ཤས་སྔོན་ནག་ཆུ་འབྲི་རུ་རྫོང་གི་མི་མང་ཧ་ཅང་མང་པོས་སྨན་པ་ཨུ་རྒྱན་བསྟན་འཛིན་ལགས་མེད་ན་ནད་པ་ཚོ་ལ་བརྟག་དཔྱད་བྱེད་མཁན་མེད་ལུགས་དང་། སློབ་གྲྭའི་དགེ་རྒན་རྣམས་མེད་ན་སློབ་ཕྲུག་ཚོའི་སློབ་སྦྱོང་ལ་འཐུས་ཤོར་འགྲོ་གི་ཡོད་ལུགས་སོགས་བཤད་དེ། བོད་ལྗོངས་ཆེས་མཐོའི་ཁྲིམས་ཁང་ལ་ཞུ་གཏུག་བྱས་པར་བརྟེན། ཟླ་2པའི་ཚེས་2ཉིན་ཁྲིམས་ར་ཚོགས་ཐེངས་གཉིས་པ་མི་དགོས་པར། ཁོང་རྣམ་པ་ནག་ཉེས་གང་ཡང་མེད་པར་གྲྭ་བཞི་བཙོན་ཁང་ནས་གློད་གྲོལ་བཏང་འདུག་གློད་གྲོལ་ཐོབ་མ་ཐག་ཕ་ཡུལ་གྱི་སྤུན་ཟླ་དང་གྲོགས་པོ་ཚོ་དང་མཉམ་དུ་རྒྱལ་ས་ལྷ་སར་ཐུགས་སྤྲོ་བཏང་པའི་གནས་ཚུལ་ཞིག་ཀྱང་ཐོན་འདུག་འོན་ཀྱང་ཁོང་རྣམ་པ་དང་མཉམ་དུ་འཛིན་བཟུང་བྱས་པའི་མི་གཉིས་ད་ལྟ་ཡང་གློད་གྲོལ་བཏང་མེད་པ་རེད། ཡང་བྱང་ཕྱོགས་ཨ་ཧྥེ་རི་ཁའི་ཡུལ་གྲུ་ཊུ་ནི་ཤི་ཡ་ཡི་ཕྱོགས་འགལ་ཆབ་སྲིད་ཚོགས་པའི་གནད་ཡོད་འགོ་ཁྲིད་ཞིག་བསད་པའི་རྐྱེན་གྱིས་སྲིད་བློན་ཧ་མ་ཏི་ཇེ་པ་ལི་ཡིས་གཞུང་གསར་པ་བཙུགས་རྒྱུ་ཡིན་ཅེས་ཁས་ལེན་གནང་འདུག་ངས་ཆབ་སྲིད་ཚོགས་པ་སུ་གང་གི་ཁོངས་སུ་མེད་མཁན་ཆེད་ལས་གཞུང་འཛིན་མི་སྣ་རྒྱལ་གཅེས་པ་ལས་གྲུབ་པའི་གཞུང་ཞིག་བཙུགས་རྒྱུ་ཡིན། ཁོང་ཚོར་རྒྱལ་ཡོངས་འོས་བསྡུ་ཚུགས་མ་ཐུབ་བར་རྒྱལ་ཁབ་སྐྱོང་རྒྱུའི་དམིགས་བསལ་འོས་འགན་སྤྲད་ཀྱི་ཡིན་ཅེས་གསུངས་འདུག་གཟའ་ལྷག་པའི་ཉིན་ཊུ་ནི་ཤི་ཡའི་རྒྱལ་སར་མི་མང་སྟོང་ཕྲག་མང་པོས་གཡོན་ཕྱོགས་ཚོགས་པའི་གནད་ཡོད་འགོ་ཁྲིད་ཆོག་རི་བི་ལར་ཟེར་བ་དེ་བསད་པའི་རྐྱེན་གྱིས་ངོ་རྒོལ་བྱས་ཏེ། ཉེན་རྟོག་པ་དང་ངོ་རྒོལ་བའི་དབར་འཁྲུག་འཛིང་བྱུང་བའི་རྗེས་སུ། སྲིད་བློན་ཇེ་པ་ལི་ཡིས་བརྙན་འཕྲིན་བརྒྱུད་ནས་གསལ་བསྒྲགས་དེ་གནང་བ་རེད། བེ་ལཱޓ་ནི་ཆབ་སྲིད་ཚོགས་པ་གཙོ་བོ་ཞིག་གི་འགོ་ཁྲིད་ཡིན་པ་དང་། རང་གི་ནང་ནས་ཕྱིར་ཐོན་སྐབས་མེ་མདའ་ཕོག་སྟེ་འདས་གྲོངས་སོང་ཡོད་པ་དང་། དོན་རྐྱེན་དེ་དང་འབྲེལ་མི་འཇུ་བཟུང་བྱས་པའི་གནས་ཚུལ་གང་ཡང་ཐོན་མེད་པ་རེད། ཡང་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཚོགས་ཆུང་ཞིག་གིས་སྲིད་འཛིན་ཨོ་བྷ་མ་ཡི་དབུས་གསང་བའི་ལས་ཁུངས་ཀྱིས་ཕྱི་རྒྱལ་དུ་འཇིགས་སྐུལ་བའི་ལས་དོན་དུ་ཞུགས་མཁན་དོགས་གཞི་ཅན་གྱི་ཨ་མི་རི་ཀའི་མི་སེར་ཡོད་སར་གནམ་ཐོག་ནས་མི་མེད་གནམ་གྲུའམ་ཌོ་རོན་གྱིས་གཏོར་རྒོལ་བཏང་ཆོག་པའི་སྲིད་བྱུས་ཐད་དྲི་བ་གཏོང་རྒྱུ་ཡིན་པ་རེད། ལན་འདེབས་གནང་རྒྱུར་ཕོ་བྲང་དཀར་པོའི་འཇིགས་སྐུལ་བའི་ཁ་གཏད་ཚན་པའི་སློབ་སྟོན་པ་སྐུ་ཞབས་ཇོན་བྷྲེ་ནན་ཕེབས་རྒྱུ་དང་། ཁོང་ནི་གཞུང་འཛིན་གྱི་འཇིགས་སྐུལ་བའི་ཁ་གཏད་ལངས་རྒྱུའི་སྲིད་བྱུས་རྣམས་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཡིན་ཞིང་། ཉེ་ཆར་གཞུང་གིས་མཁའ་ཐོག་ནས་མི་མེད་གནམ་གྲུ་ཌོ་རོན་གྱིས་གཏོར་རྒོལ་གཏོང་ཕྱོགས་ཐད་གསང་བའི་ཡིག་ཆ་གྲོས་ཚོགས་སུ་བཀྲམ་པ་དེའི་ནང་དོགས་ཡོད་འཇིགས་སྐུལ་བར་དམིགས་རྒྱུའི་ཁྱབ་ཁོངས་རྒྱ་ཆེ་རུ་ཕྱིན་ཡོད་པ་རེད། འཇིགས་སྐུལ་བ་ཡིན་པའི་དོགས་པ་ཡོད་སའི་ཨ་མི་རི་ཀའི་མི་སེར་ལ་རྒོལ་རྡུང་བྱེད་རྒྱུའི་ཐད་རྒྱབ་སྐྱོར་བྱེད་མཁན་ཡོད་པ་དང་ཆབས་ཅིག་ཏུ་གྲོས་ཚོགས་ཚོགས་མི་ཁག་ཅིག་གིས་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ཡང་ཨུ་རུ་སུ་དང་ཉི་ཧོང་དབར་ལོ་བཅུ་ཕྲག་རིང་རྩོད་རྙོག་ཡོད་པའི་ཞི་བའི་གླིང་ཕྲན་བཞི་ཡི་དབང་སྒྱུར་ཐད་ཉི་ཧོང་སྲིད་བློན་གྱིས་གྲོས་འཆམ་ཡོང་ཐུབ་ཀྱི་རེད་ཅེས་གསུངས་འདུག་ ཨུ་རུ་སུས་གླིང་ཕྲན་དེ་དག་གི་བདག་དབང་བློས་གཏོང་དགོས་རྒྱུ་ཉི་ཧོང་གིས་འདོད་ཀྱི་ཡོད་པ་དང་། ཨུ་རུ་སུས་གླིང་ཕྲན་དེ་དག་ལ་ལྷོ་ཕྱོགས་ཁུ་རིལ་ཞེས་འབོད་ཀྱི་ཡོད་པ་དང་། ཉི་ཧོང་བས་གླིང་ཕྲན་དེ་དག་ལ་བྱང་ཕྱོགས་ས་ཁུལ་ཞེས་བརྗོད་ཀྱི་ཡོད་ཅིང་། གཟའ་ཕུར་བུའི་ཉིན་བྱང་ཕྱོགས་ས་ཁུལ་གྱི་ཉིན་མོ་སྲུང་བརྩི་བྱས་སྐབས། སྲིད་བློན་ཤིན་ཛོ་ཨ་བེ་མཆོག་གིས་གླིང་ཕྲན་བདག་དབང་གི་རྩོད་རྙོག་སེལ་རྒྱུའི་ཕྱོགས་སུ་ཡུལ་གྲུ་གཉིས་དབར་གྲོས་མོལ་བྱེད་བཞིན་ཡོད་ཅེས་གསུངས་འདུག་གླིང་ཕྲན་དེ་དག་ནི་ཨུ་རུ་སུས་དམག་ཆེན་གཉིས་པ་མཇུག་སྒྲིལ་བའི་སྐབས་སུ་བདག་བཟུང་བྱས་པ་དང་། ཨུ་རུ་སུས་ཉི་ཧོང་གི་བདག་དབང་ཡོད་རབས་བཤད་པར་ངོས་ལེན་བྱེད་ཀྱི་མེད་པ་རེད། མཚམས་འདི་ནས་གཟའ་ཕུར་བུའི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། རྒྱུན་དུ་ནས་གནས་ཚུལ་ཞིབ་ཕྲ་ང་ཚོའི་རླུང་འཕྲིན་དང་དྲ་ཚིགས་དེ་བཞིན་བརྙན་འཕྲིན་བརྒྱུད་ནས་གསན་གཟིགས་གནང་རོགས་གནང་། ལས་རིམ་གཟིགས་པར་ཐུགས་རྗེ་ཆེ།